པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉུལ་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། སྤྱིར་བཏང་འདས་པའི་ལོ་ཁ་ཤས་ཀྱི་ནང་ལ་རྒྱ་ནག་གི་ནང་དུ་རིག་གནས་གསར་བརྗེ་ལྟ་བུའི་རྣམ་པ་གསར་བ་ཅིག་ཡོང་གི་ཡོད་པ་དེ་ལ་ཞིབ་འཇུག་སྙན་ཐོ་མང་པོ་ཅིག་གི་ནང་དུ་ཕྱི་ལོགས་ལ་བཏོན་ཡོད་པ་རེད། དེའི་ནང་དུ་གཙོ་བོ་ནུབ་ཕྱོགས་ནས་ཐོན་སྐྱེད་བྱས་པ། དཔེར་ན་ཨ་མི་རི་ཀ་ནས་བཟོས་པའི་ཅ་ལག་བེད་སྤྱོད་བཏང་བ་ཡིན་ན་རྒྱལ་ཁབ་ལ་དགའ་ཞེན་མེད་པ་གི་ཞྭ་མོ་ཞིག་གཡོག་བཞིན་ཡོད། དེ་དང་འདྲ་བར་ཉེ་བའི་ཆར་གངས་འདབས་ཀྱི་སྒྲོལ་མ་ཞེས་པའི་བོད་པའི་བུ་མོ་གྲྭ་དཔོན་ཅིག་གིས་ཀུ་ཤུ་ཁ་པར་བེད་སྤྱོད་གཏོང་བཞིན་པ་དེ་ལ་རྒྱ་མི་ཚོས་དེ་མཚུངས་ཀྱི་སྐྱོན་བརྗོད་བྱུང་བ་དང་། བུ་མོ་དེས་དེ་ལ་ལན་འདེབས་བྱས་ཡོད་པ་དེ་ལ་རྒྱ་ནག་གི་ཝེ་པོ་དང་ཨ་ནི་རྒྱལ་སྤྱིའི་དྲ་ཚིགས་གཉིས་ཀ་གི་ནང་དུ་དོ་སྣང་ཆེན་པོ་དང་བགྲོ་གླེང་ཆེན་པོ་བྱུང་སོང་། བུ་མོ་འདི་ལ་མགྱོགས་འཕྲིན་དུ་རྗེས་འདེད་པ་མི་གྲངས་འབུམ་གཉིས་མ་ཟིན་ཙམ་འདུག་ལ། རྒྱུན་ལྡན་རྒྱ་སྐད་ཀྱི་ཐད་གཏོང་བྱེད་མཁན་ཅིག་རེད་འདུག་ཀུ་ཤུ་ཁ་པར་བེད་སྤྱོད་བཏང་བ་ནི་རྒྱལ་ཁབ་ལ་མ་དགའ་བ་རེད་མདོག་མདོག་གི་སྐད་ཆ་བཤད་མཁན་ཚོ་ལ་ལན་འདེབས་ཀྱི་སྐབས་སུ། 有一个粉丝是这样说的：我们很多藏族人都比较喜欢用苹果手机，很多人说我们藏族人是不是崇洋媚外？其实不是的，选择用 ཀུ་ཤུ་ཁ་པར་བེད་སྤྱོད་བཏང་བ་ལ་མི་ཁ་ཤས་ཀྱིས་ང་ཚོའི་བོད་མི་ཚོ་ནུབ་ཕྱོགས་པ་ལ་ཡིད་སྨོན་ངོ་དགའ་བྱེད་མཁན་རེད་བསམ་གི་ཡོད་རེད་དེ། དེ་མ་རེད། ཀུ་ཤུ་ཁ་པར་ནི་ཁ་པར་མ་ལག་གི་ནང་ལ་བོད་ཡིག་རང་བཞིན་གྱིས་ཡོད་པ་བཟོ་མཁན་ཁ་པར་དང་པོ་གི་གྲས་རེད། ཅེས་དང་། ཡང་ད་ལྟ་རྒྱལ་ནང་གི་ཁ་པར་དེ་ཡིན་ན་ཡང་བོད་ཡིག་ཡག་པོ་ཡོང་གི་ཡོད་པ་གོ་ཐོས་བྱུང་བས་མ་འོངས་པ་དེ་ཉོ་སྲིད་ཅེས་བཤད་འདུག་སྤྱིར་བཏང་རྒྱ་མི་ཚོས་ཁ་པར་ཅི་ཞིག་བེད་སྤྱོད་གཏོང་མིན་རང་མོས་ཡིན་པ་བརྗོད་ཀྱི་ཡོད་ཀྱང་། རྒྱ་ནག་གི་ནང་དུ་རྒྱ་ནག་གིས་བཟོས་པའི་ཁ་པར་མ་ཡིན་པར། དཔེར་ན་ཀུ་ཤུ་ཁ་པར་བེད་སྤྱོད་བཏང་བ་ཡིན་ན་རྒྱལ་ཁབ་ལ་དགའ་ཞེན་མེད་པར་བརྩིས་ཏེ་འཐབ་རྩོད་ལྟ་བུ་བྱས་ཡོང་གི་ཡོད་རེད། ཁོང་གི་ལན་འདེབས་དེ་ལ་མཆན་འབྲི་མཁན་མང་པོ་ཡོད་པའི་ནང་དུ་ཁ་ཤས་ཀྱིས་བོད་པ་ཚོས་རྒྱ་ཡིག་མི་སྦྱང་དོན་ག་རེ་ཡིན་པ་རེད་ལྟ་བུ་དང་། ཡང་ཁ་ཤས་ཀྱིས་ཧྭ་ཝེ་དེ་ཡིན་ན་ཡང་བོད་ཡིག་ཡོད་ལྟ་བུ། ཡང་རྒྱལ་ནང་གི་ཐོན་རྫས་ལ་རྒྱབ་སྐྱོར་ཡོད་ལྟ་བུ། དེ་ནས་ཡང་ཁག་ཅིག་གིས་ཤེས་ཡོན་གྱི་ཚད་གཞི་དམའ་བའི་བོད་མི་ཚོས་བོད་ཡིག་བེད་སྤྱོད་གཏོང་འདོད་པ་རེད། དེ་དངོས་ཡོད་རེད་ཅེས་བོད་ཡིག་གི་ནང་དུ་ཤེས་རིག་ཅི་གང་ཡང་མེད་པ་སྟོན་བཞིན་པ་ཡང་འདུག་ཡིན་ན་ཡང་མང་པོ་ཞིག་གིས་རྒྱ་ནག་གི་ཁ་པར་ཁག་ལ་བོད་ཡིག་བེད་སྤྱོད་ཡོད་པ་བཟོ་དགོས་པར་གནོན་ཤུགས་ཤིག་སླེབས་ཡོང་གི་ཡོད་པ་བཤད་འདུག་གང་ལྟར་རྒྱ་ནག་གི་ནང་བགྲོ་གླེང་ཆེན་པོ་བྱུང་བའི་རྗེས་སུ་གནས་ཚུལ་འདི་X་དྲ་ཚིགས་སུ་རྗེས་འདེད་པ་མི་གྲངས་ས་ཡ་གཅིག་དང་ཕྱེད་ཀ་ཡོད་པ། རྒྱ་ནག་གི་ཤོག་དཀར་ལས་འགུལ་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་པ་ཁོང་གིས་ཀྱང་དེའི་སྐོར་གནས་ཚུལ་སྤེལ་སོང་། ལྟ་མཁན་ས་ཡ་གཅིག་ལྷག་བརྒལ་བ་དང་མི་བརྒྱ་ཕྲག་མང་པོས་མཆན་བྲིས་ཏེ་བསམ་ཚུལ་མང་པོ་འབྲི་བཞིན་པའི་ནང་། རྒྱ་མི་རིགས་གཙོ་བོ་འཛིན་པའི་རིང་ལུགས་ཤུགས་ཆེ་རུ་འགྲོ་བཞིན་པའི་སྐོར་དང་། རྒྱ་ཡིག་མི་སྦྱོང་དོན་ཅི་རེད་ཅེས་པའི་མཆན་དེ་དག་ལ་ཧ་ལས་ཡོད་པའི་སྐོར། ཡང་ནམ་ཞིག་ལ་ཁྱོད་ཚོ་བོད་པ་བྱས་ནས་ཅི་བྱ། རྒྱ་མི་བྱས་ན་མི་བཟང་ངམ་ཞེས་ཀྱང་བཤད་སྲིད་པ་ལ་སོགས་པའི་སྐོར་ནས་སྐྱོན་བརྗོད་སོགས་ཀྱི་རྒྱ་ཡིག་འབྲི་མཁན་བརྒྱ་ཕྲག་མང་པོ་ཅིག་གིས་བགྲོ་གླེང་བྱེད་ཀྱི་འདུག་སྔོན་མ་རྒྱ་གར་སྲིད་བློན་མོ་དི་གིས་བོད་ཡིག་བྲིས་ཏེ་ལོ་གསར་ལ་འཚམས་འདྲི་སྦྱར་ཡིག་བཀྲམ་པ་དེ་ལ་བོད་མི་ཚོས་དགའ་བསུ་ཆེན་པོ་ཐོབ་མྱོང་བ་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོས་དགའ་བསུ་བྱས་མྱོང་བ་ནང་བཞིན། ཉེ་བའི་ཆར་ཡང་ཨ་མི་རི་ཀ་གི་གཞུང་འབྲེལ་གྱི་བསྒྲགས་གཏམ་ཞིག་ཀྱང་བོད་ཡིག་གི་ནང་དུ་སྤེལ་ཡོད་པ་དེ་ལ་བོད་མི་ཚོས་དགའ་བསུ་ཞུ་བཞིན་པ་མཐོང་རྒྱུ་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙོ་སྐྱོང་འོག་འཛམ་གླིང་རྒྱལ་ཁབ་ཁག་གིས་རྒྱ་ནག་གི་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་བསྐྱར་ཞིབ་སྐབས་སུ། བོད་མི་དང་ཡུ་གུར་བ་ལ་རྒྱ་ནག་གིས་དྲག་གནོན་བྱེད་བཞིན་པ་དེའི་སྐོར་ནས་ཨ་མི་རི་ཀའི་གཞུང་གི་ངོས་ནས་སྐད་ཡིག་བཞི་ཡི་ཡོངས་ཁྱབ་གསལ་བསྒྲགས་སྤེལ་བ་དེའི་ནང་དུ་བོད་ཡིག་ཡོད་པ་རེད། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རིའི་གཞུང་ཚབ་དྲ་ཚིགས་ཀྱི་ངོས་སུ་པར་འགྲེམས་བྱས་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རིའི་གཏན་འཇགས་གཞུང་ཚབ་ལྕམ་མི་ཤེལ་ཊེ་ལར་ཡིས་X་དྲ་ཚིགས་ཀྱི་ངོས་སུ་ཡང་བསྒྲགས་གཏམ་ཆ་ཚང་དེ་སྤེལ་སོང་། བོད་མི་མང་པོ་ཅིག་གིས་དགའ་བསུ་དང་། དེའི་ནང་ནས་ཀྱང་དཔེར་ན་བུ་ཆུང་ཚེ་རིང་ལགས་ཀྱིས། ང་ཚོའི་ཨ་མི་རི་ཀ་གཞུང་ནས་བོད་ཡིག་གང་ཐུབ་བེད་སྤྱོད་གནང་བ་དེ་ནི་དགའ་བསུའི་རང་བཞིན་ཡིན། དེ་ཡིས་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མིའི་རིག་གཞུང་ལ་ཆེ་མཐོང་དང་། བོད་ནང་གི་བོད་མིའི་ངོ་བོ་ལ་རྒྱབ་སྐྱོར་མཚོན་བསམ་ཞེས་དང་། ཡང་ན་བུན་ཞེས་པ་ཞིག་གིས། གནད་འགག་གི་སྐབས་སུ་མི་རིགས་ཤིག་གི་བདེ་སྡུག་གླེང་ཙམ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ལྟ་བུ། གཞན་ཡང་བོད་མི་ཚོས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་སོགས་འབྲི་བཞིན་འདུག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཡོད་པའི་ཝིར་ཇི་ནི་ཡ་སློབ་ཆེན་གྱིས་དུས་ནས་དུས་སུ་བོད་པའི་ཁེ་ལས་པ་ཚོ་ལ་ཟབ་སྦྱོང་སྤྲོད་པ་གི་ལས་འཆར་ཞིག་ཡོད་པ་དེ་ལྟར། ཕྱི་ལོ་2024་ལོའི་ཟབ་སྦྱོང་ལ་དྲ་ཐག་དང་དངོས་ཤུགས་ཀྱི་སྙན་ཞུ་ཕབ་ལེན་བྱེད་ས་གི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོ་གཤམ་དུ་ཤར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། 2024་ལོའི་ཝིར་ཇི་ནི་ཡ་སློབ་ཆེན་བོད་རིགས་ཁེ་ལས་བདག་གཉེར་པའི་དྲ་ཐོག་དང་དངོས་ཤུགས་གཉིས་ཀྱི་ཟབ་སྦྱོང་ལས་གཞི་ཟེར་བ་འདིའི་ཡིག་ཆ་ཆ་ཚང་མཐོང་ཡོང་གི་འདུག་སྙན་ཞུ་ག་འདྲ་རྒྱག་དགོས་པ། སྙན་ཞུའི་འགེངས་ཤོག་སྙན་ཞུ་དང་འབྲེལ་བའི་དྲི་བ་སོགས་གང་ལྟར་དབྱིན་ཡིག་དང་བོད་ཡིག་གཉིས་ཀྱི་ནང་དུ་འདུག་ཡང་སྙན་ཞུ་རྒྱག་མཁན་ལ་ཆ་རྐྱེན་བྲིས་ཡོད་པ་དེའི་ནང་དབྱིན་བོད་འབྲི་ཀློག་ཤེས་དགོས་པ། བོད་མི་ཡིན་དགོས་པ། ལོ་2་ལས་མང་བའི་ཚོང་ལས་ཀྱི་ཉམས་མྱོང་ལྡན་དགོས་པ། ལོ་25་ནས་40་ཡིན་དགོས་པ་བརྩིས་འདུག་གང་ལྟར་ཞིབ་ཕྲའི་ཆ་རྐྱེན་དང་སྙན་ཞུའི་དུས་ཚོད། ཟབ་སྦྱོང་གི་དུས་ཡུན། འགེངས་ཤོག་ཟུར་མཁོའི་ཡིག་ཆ་གང་དགོས་པ་ལ་སོགས་པ་དྲ་ཚིགས་འདིའི་ནང་དུ་ཞིབ་ཆ་འདུག་དེ་ནས་བོད་ཡིག་དང་བོད་སྐད་ཡི་བརྙན་དང་དུས་དེབ་སོགས་ཕབ་ལེན་བྱེད་ས་གི་ཡེ་ཤུ་ཆོས་ལུགས་ཀྱི་ཡིག་ཆ་བོད་ཡིག་ཏུ་ཡོད་པའི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། ཡེ་ཤུ་ཆོས་ལུགས་ཁྱབ་སྤེལ་བྱེད་སའི་དྲ་ཚིགས་gw.org་ཞེས་པ་འདིའི་ནང་དུ་སྐད་ཡིག་1087་གི་ནང་ལ་དཀོན་མཆོག་ཡེ་ཧོ་ཝཱ་ཡི་གསུང་རབ་རྣམས་གཏམ་རྒྱུད་དང་བརྙན་པར་རི་མོ་སོགས་ཀྱི་ལམ་ནས་ཆེད་སྤེལ་བཞིན་འདུག་ འདིའི་ནང་གི་བོད་ཡིག་བདམས་ཚེ། དཔེར་ན་བརྙན་པར་སྡེ་ཚན་དུ་དམ་པའི་གསུང་རབ་ལ་ལྟ་དགོས་པའི་རྒྱུ་མཚན། ཡང་ག་འདྲ་བྱས་ཏེ་དམ་པའི་གསུང་རབ་ལ་སྦྱང་དགོས་པ་ལ་སོགས་པའི་སྐོར་ནས་མང་པོ་བཅུག་འདུག། ཆོས་ལུགས་མང་ཆེ་བའི་ནང་མི་གྲོངས་རྗེས་རྣམ་ཤེས་ཡོད་ཟེར། དོན་དངོས་ཐོག་མི་གྲོངས་རྗེས་གང་ཡང་ལྷག་མེད། བྱས་ན་མི་གཞན་གྲོངས་རྗེས་གང་འདྲ་ཡིན། ཡེ་ཤུས་ཁོང་གི་གྲོགས་པོ་ལ་སར་གྲོངས་པ་གོ་དུས། ང་ཚོའི་གྲོགས་པོ་ལ་སར་གཉིད་ཁུག་ཡོད་ཞེས་ཁོང་གི་དགེ་ཕྲུག་ལ་གསུངས་པ་ལས། ལ་སར་ལྷ་ཡུལ་ལ་ཕྱིན་པ་བཤད་མེད། ཡང་དུས་དེབ་ཀྱི་སྡེ་ཚན་ནང་དུ་གོ་རྟོགས་སད་པ་ཞེས་པའི་དེབ་ཕྲེང་མང་པོ་ཅིག་བཀོད་འདུག་ལ། སྤུན་མཆེད་གྲོངས་པའི་སྡུག་བསྔལ་ག་འདྲ་བྱས་ནས་ཁྱད་བསད་བྱེད་དགོས་ལྟ་བུ་དང་། ཁྱེད་རང་ལ་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཐོབ་པའི་ཐབས་མཆོག་12ལྟ་བུ་འདུག། པར་སྒྲོམ་གྱི་ནང་དུ་ཡིན་ན་ཡང་པར་ལ་སྦྱར་ནས་གནས་ཚུལ་མཁོ་སྤྲོད་ཀྱི་དེབ་ཆུང་མང་པོ་ཅིག་འདུག་ལ། དཔེར་ན་དཀོན་མཆོག་གིས་གནང་བའི་གཏམ་བཟང་ལྟ་བུ། ཡང་དྲ་ཚིགས་འདིའི་ནང་གི་བརྙན་དང་དུས་དེབ། པར་ཡིག་གི་དེབ་ཆུང་འདི་རྣམས་ཀྱི་པར་དང་ཇུས་འགོད་ཡག་པོ་ཡོད་པ་གང་ཞིག་ལ། ལྷག་པར་དུ་བོད་ཡིག་གི་ནང་བསྒྱུར་བའི་ཡིག་སྒྱུར་གྱི་སྤུས་ཀ་ཧ་ཅང་ལེགས་པོ་ཡོད་པ་མ་ཟད། བོད་ཡིག་ཡར་རྒྱས་གཏོང་འདོད་མཁན་དང་། ལྷག་པར་དུ་འབྲི་རྩལ་ཡར་རྒྱས་གཏོང་འདོད་ཡོད་ན་ཕན་ཐོགས་ཆེན་པོ་ཡོད་ངེས་རེད་འདུག། བརྙན་པར་དང་པར་རིས་འདི་དག་ཚང་མ་ཕབ་ལེན་བྱེད་ཐུབ་ཀྱི་ཡོད་པ་མ་ཟད། སོ་སོའི་ཁ་པར་དང་གློག་ཀླད་ཀྱི་ནང་དུ་དེབ་འདི་ཚོ་PDFཡིས་ཕབ་ལེན་དང་འགྲེམས་སྤེལ་བྱེད་ཐུབ་ཀྱི་འདུག། དེ་ནས་རྒྱ་ནག་གི་ཁྲིམས་ལུགས་འཆད་ཁྲིད་འཛིན་གྲྭ་ཞེས་པའི་དྲ་ཚིགས་དང་ལས་གཞི་ཞིག་མཐོང་རྒྱུ་འདུག་ལ། འདིའི་ནང་དུ་བོད་སྐད་དང་རྒྱ་སྐད། དབྱིན་སྐད་གསུམ་གྱི་ནང་ལ་ཕྱི་ནང་མི་རིགས་ཚོ་ལ་རྒྱ་ནག་གི་ནང་དུ་ཡུལ་སྐོར་དུ་འགྲོ་འདོད་པ་དང་། ཡང་ན་ཚོང་ལས་གཉེར་འདོད་མཁན་དེ་འདྲ་ཡོད་པ་ཡིན་ན། རྒྱ་ནག་གི་ཁྲིམས་ལུགས་ངོ་སྤྲོད་ཀྱི་འཛིན་གྲྭ་ཞིག་རེད་འདུག། འདི་གསར་འཛུགས་གནང་མཁན་གྱི་ཁོངས་སུ་ཁྲིམས་ལུགས་རིག་པ་བ་སྒྲོལ་མ་སྐྱབས་སོགས་ཡོད་པས། དྲ་སྣང་གི་བོད་ཀྱི་སྒྲོལ་མ་སྐྱབས་ལགས་ལ་འབྲེལ་བ་ཞུས་ཏེ། རྒྱ་ནག་གི་ཁྲིམས་ལུགས་འཆད་ཁྲིད་འཛིན་གྲྭ་ཞེས་པ་འདིའི་སྐོར་ནས་ངོ་སྤྲོད་གནང་རོགས་ཞུས་ཡོད། ཁྲིམས་ལུགས་འཆད་ཁྲིད་ལས་གཞི་ཟེར་གོ་ནོ་མི་གན་ད་གཙོ་བོ་སོང་བའི་ད་ཅིག་ཡུ་རོབ་དང་ཨ་རི་ལ་སོགས་པ་གི་རྒྱལ་ཁབ་ཀྱི་ད་ཅིག་གང་ཟག་ར་ཚོགས་པ་ཚོ་རྒྱ་ནག་གི་དེང་སང་གི་ཁྲིམས་ལུགས་འདི་ཞིབ་ཚགས་དང་སྒྲོམ་གཞི་ལྡན་པའི་སྒོ་ནས་འཆད་ཁྲིད་འདི་དང་ད་ཁོང་ཚོ་ཚོང་དོན་ཡིན་ན་འདྲ་གི་དེ་གི་ཞིབ་འཇུག་སློབ་སྦྱོང་ལ་སོགས་པ་གི་བྱ་གཞག་དེ་རམ་འདེགས་རྒྱུ་དེ་ང་ཚོའི་དམིགས་ཡུལ་རེད། དཔེར་ན་སོང་བའི་ཚོང་བ་ཟིག་གི་སོང་བའི་དེང་སང་རྒྱ་ནག་གི་དངུལ་བཏང་ནས་ཚོང་རྒྱག་གི་ཡིན་ཟེར་གི་རུང་དེའི་ཚོང་དོན་གི་ཁོར་ཡུག་དེ་བདེ་འཇགས་ཡོད་ན་མེད་ན་ང་ཚོས་རྒྱ་ནག་གི་ཁྲིམས་དང་སྲིད་ཇུས་འདི་གཞི་བཞག་ད་དང་ཁོ་ཚོ་སློབ་ཁྲིད་འདོན་རྒྱུ་དེ་ཞིག་རེད། ནས་འུ་ཚོ་བཙན་བྱོལ་བོད་པ་ཚོ་མཚོན་རྒྱུ་ན་སོང་བའི་བོད་སྐད་ཀྱི་སྟེང་ནས་སོང་བའི་རྒྱ་ནག་གི་ཁྲིམས་ལུགས་འདི་འཆད་ཁྲིད་ནོ་ཞིག་གི་དགོས་གི་ལས་གཞི་འདིའི་རིགས་སུ་གྱུར་པ་སྟོང་ཆ་དེ་སུབ་བས་ད་དང་ད་སོང་བའི་བོད་པ་ཚོ་རྒྱ་ནག་གི་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུ་ཡང་དམིགས་ཡུལ་ཞིག་ཡིན། དེ་ནས་རྒྱ་ནག་རྒྱ་རིགས་ཚོ་མཚོན་རྒྱུ་ན་ཕྱི་རྒྱལ་ན་ཡོད་ནོ་རྒྱ་རིགས་ཚོ་མཚོན་རྒྱུ་ན་ཡང་ཕྱོགས་སུ་མ་ལྷུང་བའི་སྒོ་ནས་ཁོང་ཚོའི་ཁྲིམས་ལུགས་གང་འདྲ་ཟིག་མ་ཇི་མ་ཇི་བཞིན་མཚམས་སྦྱོར་རྒྱུ་དེ་རང་དམིགས་ཡུལ་ཞིག་ཡིན། ད་མ་ཡིན་ན་སོང་བའི་ད་ཕྱི་རྒྱལ་ན་ཡོད་ནོ་ད་དབྱིན་ཇི་བ་ཚོ་རྒྱ་གཞུང་གི་དེ་བཤད་གི་འགྲོ་ནས་ཁོ་ཚོ་ཁྲིམས་སྐྱོང་ཡོད་ཟེར་གོ་ནི་ད་ཡིན་ན་ཡང་ཁོ་ཚོ་ཁྲིམས་སྐྱོང་དེ་rule of law རེད། Rule by law རེད། དེ་ང་ཚོ་ལས་གཞི་འདི་གི་ལས་ར་ད་ངོ་སྤྲོད་རྒྱུ་དེ་ཡང་ང་ཚོ་དམིགས་ཡུལ་གཅིག་ཡིན། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།